Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་ཀྱི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་གཟའ་ཕུར་བུའི་ཉིན་གྱི་ཀུན་གླེང་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། ཐའི་ལེན་གྱི་ཁྲིམས་ཁང་གིས་མདུན་སྐྱོད་ཚོགས་པ་ཟེར་བའི་ཕྱོགས་འགལ་ཆབ་སྲིད་ཚོགས་པ་དེ་ཕྱིར་བསྡུ་བྱེད་རྒྱུ་ཐག་གཅོད་བྱས་པ་དང་། ཨ་མི་རི་ཀའི་སྲིད་འཛིན་འོས་མི་ཡིས་སྲིད་འཛིན་གཞོན་པ་བདམས་པ་དེས་འགྲན་བསྡུར་ལ་ཤུགས་རྐྱེན་ཇི་ཙམ་བཟོ་ཐུབ་མིན་སྐོར་དང་། གཞན་ཡང་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་ལས་རིམ་མུ་མཐུད་དུ་གཟིགས་རོགས་གནང་། ང་ཚོའི་གནས་ཚུལ་ཐོག་མ་དེ་ལ་ཐའི་ལེན་གྱི་ཆེས་མཐོའི་ཁྲིམས་ཁང་གིས་མདུན་སྐྱོད་ཚོགས་པ་ཞེས་པའི་ཕྱོགས་འགལ་ཆབ་སྲིད་ཚོགས་པ་དེས་རྒྱལ་ཁབ་ཀྱི་རྒྱལ་རྒྱུད་ཀྱི་ཁྱིམ་ཚང་ལ་མཚན་སྨད་ཞུ་མི་ཆོག་པའི་ཁྲིམས་གཞི་དེར་ལེགས་བཅོས་ཤིག་གཏོང་རྒྱུའི་གྲོས་འཆར་བཏོན་པ་དེ་རྩ་ཁྲིམས་དང་འགལ་བ་ཡིན་པ་ཁྲིམས་ཐག་བཅད་དེ། ཚོགས་པ་དེ་ཕྱིར་བསྡུ་བྱེད་དགོས་པའི་བཀའ་ཁྱབ་བཏང་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ནོར་བུ་བསམ་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཐའི་ལེན་གྱི་སྲིད་གཞུང་གི་ཁ་གཏད་ཕྱོགས་འགལ་ཚོགས་པ་ལྟེ་བ་སྟེ། མདུན་ཕྱོགས་གོམ་བགྲོད་ཞེས་པ་དེར་སྔ་ལོའི་རྒྱལ་ཡོངས་འོས་བསྡུ་དེའི་ནང་ལ་འོས་གྲངས་མང་ཤོས་ཐོབ་སྟེ་ཨང་རིམ་དང་པོར་སླེབས་ཡོད་ཀྱང་། ཁ་སང་ཕྱི་ཚེས་7རེས་གཟའ་ལྷག་པའི་ཉིན་མོ་ཐའི་ལེན་གྱི་ཆེས་མཐོའི་ཁྲིམས་ཁང་གིས་ཕྱོགས་འགལ་ཚོགས་པ་དེ་ཡིས་རྒྱལ་ཁབ་ཀྱི་རྒྱལ་རྒྱུད་ཁྱིམ་ཚང་ལ་མཚན་སྨོད་ཞུ་མི་ཆོག་པའི་ཁྲིམས་གཞི་དེ་ལ་ལེགས་བཅོས་གཏོང་ཐབས་བྱས་པ་དེ་ནི་རྩ་ཁྲིམས་གཙོ་འཛིན་གྱི་རྒྱལ་སྲིད་དབང་སྒྱུར་མགོ་རྟིང་སློག་ཐབས་ཤིག་ཡིན་པའི་ཁྲིམས་གཅོད་གནང་སྟེ། ཚོགས་པ་དེ་ཕྱིར་བསྡུ་བྱ་རྒྱུར་བཀའ་ཁྱབ་བཏང་ཡོད་པ་རེད། སྔ་ལོའི་རྒྱལ་ཡོངས་འོས་བསྡུ་དེའི་ནང་ལ་ཕྱོགས་འགལ་མདུན་ཕྱོགས་ཚོགས་པ་ལ་འོས་གྲངས་མང་ཤོས་ཐོབ་ཡོད་ཀྱང་། སྐབས་དེར་དྲག་པོས་བསྐོ་གཞག་བྱས་པའི་ལྷན་ཚོགས་ཏེ། གྲོས་ཚོགས་གོང་མའི་འཐུས་མི་རྣམས་ཀྱིས་ཕྱོགས་འགལ་ཚོགས་པའི་སྲིད་བློན་གྱི་འོས་མི་དེ་ལ་ངོས་འཛིན་རྒྱབ་སྐྱོར་མ་གནང་པའི་རྐྱེན་གྱིས། ཕྱོགས་འགལ་ཚོགས་པས་སྲིད་གཞུང་སྒྲིག་འཛུགས་བྱེད་ཐུབ་མེད་པ་རེད། ཁ་སང་ཆེས་མཐོའི་ཁྲིམས་ཁང་གིས་ཚོགས་པ་དེ་ཕྱིར་བསྡུ་བྱེད་རྒྱུའི་ཁྲིམས་གཅོད་གསལ་བསྒྲགས་གནང་བའི་སྐབས་འདི་ལ། ཕྱོགས་འགལ་ཚོགས་པའི་རྒྱབ་སྐྱོར་བ་རྣམས་བློ་ཕམ་ཆེན་པོ་བྱུང་སྟེ་མིག་ཆུ་ཤོར་བའི་གནས་ཚུལ་ཡང་མཐོང་རྒྱུ་ཡོད་པ་རེད། འོན་ཀྱང་ད་རེས་ཆེས་མཐོའི་ཁྲིམས་ཁང་གིས་ཕྱིར་བསྡུ་བྱས་པའི་ཕྱོགས་འགལ་ཚོགས་པ་འདིའི་གྲོས་ཚོགས་འཐུས་མི་རྣམས་ཀྱིས་གལ་སྲིད་ཉིན་གྲངས་60འི་ནང་ཚུད་ལ་སྲིད་དོན་ཚོགས་པ་གཞན་ཞིག་གི་ནང་ལ་འཛུལ་ཞུགས་བྱས་པ་ཡིན་ན། གྲོས་ཚོགས་འཐུས་མིའི་གོ་གནས་དེ་དག་རྒྱུན་འཛིན་བྱས་ཆོག་གི་ཡོད་པ་རེད། སྔ་ལོ་2023གྱི་རྒྱལ་ཡོངས་འོས་བསྡུ་འདིའི་ནང་ལ་ཕྱོགས་འགལ་མདུན་སྐྱོད་ཚོགས་པ་ལ་གྲོས་ཚོགས་འཐུས་མིའི་གྲངས་འབོར་མང་ཤོས་ཐོབ་པ་དང་། ཚོགས་པ་འདིའི་ཡར་ཐོན་ཅན་གྱི་འགྱུར་བཅོས་ཀྱི་ལྟ་བའི་འཆར་གཞི་དེ་ཡིས་ཐའི་ལེན་གྱི་རྒྱལ་སྲིད་སྲིད་དབང་སྒྲིག་འཛུགས་འདི་ལ་གཡོ་འགུལ་ཆེན་པོ་ཞིག་བཏང་ཡོད་ཀྱང་། གྲོས་ཚོགས་གོང་མའི་འཐུས་མི་རྣམས་ཀྱིས་ཕྱོགས་འགལ་ཚོགས་པའི་སྲིད་བློན་འོས་མི་སྐུ་ཞབས་ཕི་ཐ་ལིམ་ཇའོ་རར་ལ་ངོས་འཛིན་མ་གནང་པའི་རྐྱེན་གྱིས་སྲིད་གཞུང་ཞིག་སྒྲིག་འཛུགས་བྱེད་ཐུབ་མེད་པ་རེད། དེའི་བར་ན་ཕྱོགས་འགལ་མདུན་སྐྱོད་ཚོགས་པས་ཆེས་མཐོའི་ཁྲིམས་ཁང་ལ་སྙན་ཞུ་ཞིག་ཕུལ་བ་དེའི་ནང་ལ། ཆེས་མཐོའི་ཁྲིམས་ཁང་གིས་སྲིད་དོན་གྱི་གྱོད་གཞི་འདིའི་ཐོག་ལ་ཁྲིམས་གཅོད་གནང་རྒྱུའི་ཁྲིམས་མཐུན་གྱི་དབང་ཚད་ཡོད་མ་རེད་ཅེས་རྩོད་གླེང་གནང་ཡོད་པ་རེད། འོན་ཀྱང་ཐའི་ལེན་གྱི་སྲིད་བློན་སི་རི་ཐ་ཐ་བི་སིན་གྱིས། ཐའི་ལེན་གྱི་ཁྲིམས་འཛིན་ལམ་ལུགས་དེ་ནི་དྲང་བདེན་དང་ཕྱོགས་རིས་མེད་པ་ཞིག་རེད་ཅེས་དང་། སྲིད་གཞུང་གིས་ཁྲིམས་ལུགས་བརྒྱུད་རིམ་གྱི་ནང་ལ་ཐེ་གཏོགས་བྱེད་ཆོག་གི་མ་རེད་ཅེས་གསུངས་ཡོད་པ་རེད། གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ད་ཆ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་གཉིས་ཀྱིས་སོ་སོའི་སྲིད་འཛིན་གཞོན་པའི་འོས་མི་བདམས་ཚར་ཡོད་པ་དང་བསྟུན། དྲི་བ་གཅིག་ནི་སྲིད་འཛིན་གཞོན་པའི་འོས་མི་བདམས་པ་དེས་འོས་བསྡུའི་རྒྱལ་ཁ་ཐོབ་རྒྱུར་ཕན་ཐོགས་བྱུང་གི་ཡོད་མེད་དེ་ཡིན་པའི་སྐོར་གྱི་གནས་ཚུལ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། སྲིད་འཛིན་གཞོན་པ་ཁ་མ་ལ་ཧེ་རིས་ཀྱིས་སོ་སོའི་ཐག་གཅོད་གནང་བར་གདེང་ཚོད་ཡོད་པའི་སྒོ་ནས་གཟའ་མིག་དམར་ཉིན་ཕེན་སི་ཝེ་ནི་ཡ་རུ་ཁོང་གི་ཕྱག་རོགས་ཊིམ་ཝོལ་ཚ་ངོ་སྤྲོད་གནང་ཡོད་པ་རེད། In his state, ཁོ་རང་གི་མངའ་སྡེའི་ནང་ཁོང་ནི་འཛིན་སྐྱོང་གནང་མཁན་མིག་དཔེ་ལྟ་ས་ཞིག་ཡིན་པ་དང་། ཁོ་རང་གི་ཉམས་མྱོང་དང་མཉམ་དུ་བསྡོམས་དུས། ངས་ཞུ་དོན་ལ་ཁོང་ནི་ཉི་མ་དང་པོ་ནས་ཕྱག་ལས་ལ་གྲ་སྒྲིག་ཡོད་རེད་ཅེས་བརྗོད་འདུག་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཌོ་ནལ་ཊམ་གྱིས་ཀྱང་རང་ཉིད་ཀྱི་ཕྱག་རོགས་ཨོ་ཧ་ཡོ་གྲོས་ཚོགས་འཐུས་མི་ཇེ་ཌི་ཝན་སི་གི་ཆབ་སྲིད་ཀྱི་ཟིན་ཐོར་བསྔགས་བརྗོད་ཞུས་ཡོད། འོན་ཀྱང་སྲིད་འཛིན་ཟུར་པས་སྲིད་འཛིན་གཞོན་པ་གདམ་རྒྱུ་ནི་གནད་འགག་ཆེན་པོ་བརྩིས་མེད་པ་རེད། And I think this is well ངའི་བསམ་ཚུལ་ལ་འདི་ནི་ལོ་རྒྱུས་ནང་ལ་འོས་བསྡུའི་སྐབས་སྲིད་འཛིན་གཞོན་པ་ཚོར་ཤུགས་རྐྱེན་བཟོས་མེད་པ་གསལ་པོ་རེད་དྲན་གྱི་ཡོད། ཤུགས་རྐྱེན་ངོ་མ་བྱུང་མེད། ཚང་མ་སྲིད་འཛིན་འོས་མི་སུ་བདམས་པ་དང་མི་བདམས་པར་ཐུག་ཡོད་རེད་ཅེས་བརྗོད་འདུག་སྲིད་འཛིན་གཞོན་པ་རྣམས་ནི་ཨ་མི་རི་ཀའི་སྲིད་འཛིན་གྱི་རྒྱབ་ལ་ཕྱག་ལས་གནང་གི་ཡོད་པར་བརྟེན། ཁོང་ཚོའི་ལས་འགན་ནི་གོ་ནོར་ཐེབས་ས་ཞིག་དང་ངོས་འཛིན་མི་ཐོབ་ས་ཞིག་ཆགས་ཀྱི་ཡོད་རེད་ཅེས་མཁས་དབང་ཚོས་བརྗོད་འདུག་འོན་ཀྱང་གལ་སྲིད་སྲིད་འཛིན་གྱི་ཕྱག་ལས་གནང་མི་ཐུབ་ན། སྲིད་འཛིན་གཞོན་པར་སྲིད་འཛིན་གྱི་ལས་འགན་བཞེས་རྒྱུའི་འགན་ཨང་དང་པོ་བབས་ཀྱི་ཡོད་པ་རེད། Their role is really to act as a subordinate to help ཁོང་ཚོའི་ལས་འགན་ནི་སྲིད་འཛིན་གྱི་འོག་ལ་བསྡད་ནས་སྲིད་འཛིན་གྱི་སྲིད་ཇུས་གོང་འཕེལ་གཏོང་རྒྱུ་དང་ལག་བསྟར་བྱེད་རྒྱུ། སྲིད་འཛིན་གྱི་རྒྱལ་ཁབ་དང་རྒྱལ་སྤྱིའི་འགོ་ཁྲིད་བྱེད་རྒྱུའི་ནུས་པ་རྒྱ་ཆེ་རུ་གཏོང་དགོས་ཀྱི་ཡོད་རེད་ཅེས་བརྗོད་འདུག An international leader. སྲིད་འཛིན་གཞོན་པའི་འོས་མི་བདམས་སྟངས་ལ་བརྟེན་ནས་འོས་བསྡུར་ཤུགས་རྐྱེན་ངེས་ཅན་སྤྲོད་ཐུབ་ཀྱི་རེད་ཅེས་གོལ་སི་ཊིན་གྱིས་བརྗོད་འདུག Bill Clinton's pick of Al Gore. དཔེ་མཚོན་ཡག་པོ་ཞིག་ནི་ཕྱི་ལོ་1992ལོར་བིལ་ཁི་ལིན་ཊོན་གྱིས་ཨལ་གོར་བདམས་པ་དེ་ཡག་པོ་ཞེ་དྲག་ཆགས་ཡོད། ཁོང་གཉིས་ཀ་ལྷོ་ཕྱོགས་ནས་ཡིན་པ་དང་ལྟ་བ་དབུ་མ་འཛིན་མཁན་མི་འབོར་འཕེལ་རྒྱས་སྐབས་སུ་སྐྱེས་པ་ཡིན་ཙང་མི་རབས་འགྱུར་བ་ཕྱིན་པ་བརྡ་ལན་བཏང་ཡོད་རེད་ཅེས་བརྗོད་འདུག Generational change. ཡང་བདམས་སྟངས་ནོར་བའི་དཔེ་མཚོན་ཞིག་ལ་2008ལོར་གྲོས་ཚོགས་འཐུས་མི་ཇོན་མེ་ཁེན་གྱི་ཕྱག་རོགས་ལ་སེ་ར་པེ་ལིན་བདམས་པ་དེ་ཡིན་པ་རེད། And she really became a figure who was parodied. ཁོང་ནི་འོས་བསྡུའི་དྲིལ་བསྒྲགས་ཀྱི་ཆོབ་དང་འཕྱ་སྨོད་བྱེད་ས་ཆགས་པ་དེའི་རྐྱེན་གྱིས་མེ་ཁེན་གྱི་དྲིལ་བསྒྲགས་ལ་གནོད་སྐྱོན་བྱུང་ཡོད། འོན་ཀྱང་ཁོང་ཕམ་རྒྱུའི་རྒྱུ་མཚན་དེ་མ་རེད་ཅེས་བརྗོད་འདུག It wasn't the reason that Senator McCain lost. དབྱེ་ཞིབ་པ་ཞིག་གིས་ཊིམ་ཝོལ་ཛི་གདམ་དགོས་པའི་རྒྱུ་མཚན་གསུངས་དོན། A version of being pro-family that is འོས་བསྡུའི་དུས་ཚོད་འདིར་ཊིམ་ཝོལ་ཛི་གི་ཉམས་མྱོང་དང་ནང་མི་ཚོའི་དཔལ་འབྱོར་དང་ཕྲུ་གུ་ཤེས་ཡོན་ལས་ཀ་དང་སྡོད་ཁང་སོགས་ལ་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་པ་དེ་ཧེ་རིས་ཀྱི་དྲིལ་བསྒྲགས་ཀྱི་ལེགས་ཆ་ཞིག་མཐོང་ཡོད་རེད་ཅེས་དབྱེ་ཞིབ་པས་བརྗོད་འདུག། Housing, job development. ཡང་དབྱེ་ཞིབ་པ་ཕི་ཊར་ལོ་གིས། The narrative they're telling ཇེ་ཌི་ཝན་སི་གིས་སྤྱི་མཐུན་ཚོགས་པའི་འགྲེལ་བཤད་ལ་ཕན་གྱི་ཡོད་རེད། ཁོང་ཚོའི་འགྲེལ་བཤད་ནི་ཨ་མི་རི་ཀའི་ནང་དཀའ་ལས་བརྒྱབ་པ་དང་ཁྲིམས་མཐུན་བྱས་པ། དཔལ་འབྱོར་འབྲིང་རིམ་ཁྱིམ་ཚང་གི་འཚོ་བ་བསྐྱལ་ནས་རིམ་བཞིན་ལམ་ལྷོང་ཡོང་རྒྱུ་ཡོད་པ། ཨ་མི་རི་ཀ་དེ་འདས་ཟིན་པའི་ལེའུ་ཞིག་ཡིན་པ་དང་། གལ་སྲིད་ཁོང་ཚོར་འོས་འཕེན་ན་ཨ་མི་རི་ཀ་བསྐྱར་གསོ་བྱེད་ཐུབ་རྒྱུ་རེད་ཅེས་བརྗོད་ཡོད་རེད། འོས་བསྡུའི་སྐབས་སུ་སྲིད་འཛིན་གཞོན་པའི་འོས་མི་ཚོས་ཁྱད་པར་ཆེན་པོ་བཟོ་མི་ཐུབ། འོན་ཀྱང་དབྱེ་ཞིབ་པས་ཟེར་ན། སྲིད་འཛིན་གཞོན་པ་འོས་མི་ཡིས་མི་མང་གི་དཀའ་ངལ་ལ་ཉན་རྒྱུ་དང་དེར་བློ་འཚབ་ཇི་ཙམ་སྟོན་གྱི་ཡོད་མེད་ཐད་ལ་ཨ་རིའི་འོས་འཕེན་པས་དོ་སྣང་བྱེད་རྒྱུ་རེད་ཅེས་བརྗོད་འདུག། Veronica Balderas Iglesias གིས་བཏང་པའི་གནས་ཚུལ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཀུན་གླེང་གི་གསར་འགྱུར་ལས་རིམ་ཡིན། མཚམས་འདིར་བོད་དང་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པར་གཟིགས་རོགས་གནང་། རྒྱ་གར་རྡ་རམ་ས་ལའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཁང་གིས་རྒྱ་ནག་གཞུང་གིས་བོད་མིའི་ཐོབ་ཐང་རྩོད་ལེན་པ་མདོ་སྨད་ཁྲི་ཀ་ནས་ཡིན་ཞིང་། སྐྱེ་རྒུ་མདོར་ཡུལ་སྐོར་སྣེ་ཤན་པ་ལས་རིགས་གཉེར་མཁན་ཚེ་རིང་མཚོ་ལགས་ལ་དྲག་རྩུབ་མཚམས་འཇོག་བྱེད་དགོས་རྒྱུ་གསལ་བསྒྲགས་བཏོན་འདུག། སྤྱི་ཟླ་6་པའི་ཟླ་མཇུག་ལ་ཡུལ་ཤུལ་གྲོང་ཁྱེར་ཉེན་རྟོག་པས་ཡུལ་སྐོར་སྣེ་ཤན་པ་ཚེ་རིང་མཚོ་ལགས་ཀྱིས་བོད་རང་སྐྱོང་ལྗོངས་ཁོངས་སུ་བོད་པའི་དགེ་འདུན་པ་གཉིས་གནས་མཇལ་དུ་འགྲོ་བའི་སྐབས་ལ་དོ་དམ་བྱས་པ་དེ་ནི་མི་རིགས་དབྱེ་འབྱེད་ཀྱི་བྱེད་སྟངས་ཡིན་པ་ཁོ་རང་གིས་ཉེན་རྟོག་པར་རྩོད་པ་བརྒྱབ་པ་དང་། རྗེས་སུ་དོན་རྐྱེན་དེའི་དཔང་རྟགས་དང་བཅས་པར་སྤྱི་ཚོགས་དྲ་ལམ་དུ་བཞག་པའི་རྐྱེན་གྱིས་ཉིན་10་རིང་འཛིན་བཟུང་བྱས་འདུག། 哪条法律规定是你在你们西藏要这种？这是身份歧视。 Amazon ཤིང་ནགས་ཀྱི་གདོད་མའི་མི་རིགས་ཀྱི་ཚོ་པ་ཞིག་གིས་ས་མཚམས་ས་ཐིག་རྟགས་བརྒྱབ་ཡོད་པ་རེད། མུན་ཌུ་རུ་ཀུ་གདོད་མའི་མི་རིགས་ཀྱི་དཔའ་རྟུལ་50་ཡིས་ཟླ་བ་སྔོན་མར་ཉི་མ་8་ཀྱི་རིང་ལ་ཨེ་མ་ཛོན་གྱི་ཤིང་ནགས་ནང་སྟ་རེ་དང་ས་མཚམས་ཀྱི་རྟགས་སྐས་འཛེག་སོགས་འཁྱེར་ནས་ཕ་མེས་ཡང་མེས་ཀྱི་ཡུལ་གྱི་ས་མཚམས་རྟགས་གསལ་པོ་བཟོ་རྒྱུའི་ལས་ཀ་བསྒྲུབས་ཡོད་པ་དེ་ནི་བྷ་ར་ཛིལ་གཞུང་གིས་སྒྲུབ་དགོས་པའི་ལས་འགན་མི་སྒྲུབ་པའི་རྐྱེན་གྱིས་བྱེད་དགོས་བྱུང་འདུག། མུན་ཌུ་རུ་ཀུ་གྲོང་གསེབ་ཀྱི་དཔོན་ཧྭ་རེ་སོ་ཡིས་ཕོར་ཅུ་གྷིས་སྐད་ནང་། Não é fácil, mas a gente tem que ཤིང་ནགས་སྲུང་སྐྱོབ་ཀྱི་ལས་ཀ་ལས་སླ་པོ་མི་འདུག། འོན་ཀྱང་ང་ཚོས་དེ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད། ང་ཚོ་ནས་ཐག་རིང་སར་ཤིང་ནགས་གཅོད་མཁན་མང་པོ་ང་ཚོའི་ས་ཆ་ནང་འཛུལ་ཡོང་གི་འདུག། དེ་ཚོར་ང་ཚོས་དོ་སྣང་བྱེད་ཐུབ་པའི་ཆེད་དུ་ལས་ཀ་དེ་བྱེད་དགོས་ཀྱི་འདུག་ཅེས་བརྗོད་ཡོད། ཁོར་ཡུག་སྲུང་སྐྱོབ་པ་ཚོས་ཟེར་ན་བྷ་ར་ཛིལ་གྱི་གདོད་མའི་མི་རིགས་རྣམས་ཀྱི་ཤེས་བྱ་དང་ལག་ལེན་ཁྲིམས་མཐུན་གནས་བབ་ལ་བརྟེན་ནས་ཤིང་ནགས་སྲུང་མཁན་ཚད་ལྡན་ཞིག་ཆགས་ཡོད་པ་དང་། ཁོང་ཚོས་ཤིང་ནགས་ནང་སྡོད་དེ་སའི་གོ་ལའི་ཚ་དྲོད་ཉུང་དུ་གཏོང་རྒྱུར་ཕན་ཐོགས་བྱེད་ཀྱི་ཡོད་པ་རེད། གཟའ་ལྷག་པའི་ཉིན་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་གྱི་གཞུང་གི་ལས་བྱེད་རྣམས་ལ་ཡུ་ཀེ་རེན་གྱི་ཁར་སི་མངའ་ཁུལ་དུ་རྒོལ་རྡུང་བཏང་པ་དེ་ནི་འཁྲུག་འཛིང་ལངས་རྒྱུའི་བྱེད་སྟངས་གཞན་ཞིག་རེད་ཅེས་བརྗོད་འདུག། В Курской области, как известно, ང་ཚོས་ཁར་སི་མངའ་ཁུལ་གྱི་དོན་རྐྱེན་ནས་འགོ་འཛུགས་དགོས་ཀྱི་ཡོད། ཁིབ་གཞུང་གིས་འཁྲུག་འཛིང་སློང་རྒྱུའི་བྱེད་སྟངས་གཞན་ཞིག་བྱས་པའི་སྐབས་ལ་ཞི་བའི་མི་སེར་སྡོད་སར་དམིགས་ནས་མེ་ཤུགས་འཕུར་མདེལ་མང་པོ་འཕེན་བཞིན་ཡོད་རེད་ཅེས་བརྗོད་འདུག། ཡུ་ཀེ་རེན་གྱིས་ཨུ་རུ་སུའི་ས་མཚམས་ནང་གི་ཁར་སི་མངའ་ཁུལ་དུ་མེ་ཤུགས་འཕུར་མདའ་སོགས་རྒོལ་རྡུང་བཏང་ནས་ཁ་སང་བར་ཉིན་གཉིས་པ་ཕྱིན་པ་དེ་ནི་དམག་འཁྲུག་ལངས་པ་ནས་བཟུང་ཨུ་རུ་སུའི་ས་ཆའི་ནང་སིམ་འཛུལ་རྒྱ་ཆེ་ཤོས་དེ་ཆགས་ཡོད་པ་རེད། ཨུ་རུ་སུའི་རང་བྱུང་སོལ་རླངས་ཀྱི་བགོ་འགྲེམས་བྱེད་སའི་ཉེ་འགྲམ་གྱི་མངའ་ཁུལ་དེར་ཡུ་ཀེ་རེན་གྱིས་སིམ་འཛུལ་ལ་གདོང་ལེན་ནན་པོ་བྱེད་བཞིན་ཡོད་ཅེས་བརྗོད་འདུག། ལོ་འདིའི་ཕྱི་ཟླ་6་པའི་ཟླ་དཀྱིལ་ནས་བཟུང་ཨུ་རུ་སུས་ཡུ་ཀེ་རེན་གྱི་ས་ཆའི་རྒྱ་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་420་ཙམ་ལེན་ཐུབ་ཡོད་ཅེས་ཨུ་རུ་སུ་གཞུང་གི་ལས་བྱེད་ཀྱིས་བརྗོད་འདུག། གྲོང་ཁྱེར་ལོན་ཌོན་གྱི་ཉེན་རྟོག་པའི་འགོ་ཁྲིད་མཱག་རའོ་ལི་ཡིས་ངོ་རྒོལ་ལས་འགུལ་ལངས་ཉེན་ཡོད་པ་དང་བསྟུན་གསར་འགོད་པར་འགྲེལ་བརྗོད་གནང་པའི་སྐབས་ལ། མི་མང་སྲུང་སྐྱོབ་བྱེད་རྒྱུ་ནི་ཉེན་རྟོག་པའི་ལས་འགན་གཙོ་བོ་དེ་ཡིན། དེར་བརྟེན་ང་ཚོའི་ཉེན་རྟོག་པའི་འགོ་ཁྲིད་རྣམས་ཀྱིས་འདས་པའི་ཉིན་ཤས་རིང་ཡང་ཡང་ཐུག་ནས་རྒྱལ་ཡོངས་ལ་ཉེན་རྟོག་པ་སྟོང་ཕྲག་མང་པོ་འགྲེམས་འཇོག་བྱེད་རྒྱུ་ཐག་གཅོད་བྱས་པ་ཡིན་ཞེས་བརྗོད་འདུག། We've decided to marshal thousands of police officers across the country. དབྱིན་ཇི་ལུང་པའི་སའུཐ་ཕོར་རུ་གཞས་སྦྱང་མཁན་གྱི་ཕྲུ་གུ་ཚོར་གྲི་བརྒྱབ་པའི་དོན་རྐྱེན་བྱུང་བའི་རྗེས་སུ་དཀྲོག་གཏམ་དང་ངོ་རྒོལ་ལས་འགུལ་སྐོར་དྲ་ལམ་སྟེང་གནས་ཚུལ་ཁྱབ་པའི་རྗེས་སུ། ངོ་རྒོལ་དང་ཟིང་ལངས་ནས་བདུན་ཕྲག་གཅིག་ཙམ་འགྲོ་བཞིན་ཡོད་ནའང་། ད་དུང་ས་གནས་མང་པོར་ངོ་རྒོལ་དང་ཟིང་ལངས་རྒྱུའི་ཉེན་ཁ་ཡོད་པ་རེད། གཟའ་ལྷག་པའི་ཉིན་མོར་དབྱིན་ཇི་ལུང་པའི་ནང་ངོ་རྒོལ་ལས་འགུལ་100་ཐམ་པ་བྱེད་རྒྱུའི་འཆར་གཞི་ཡོད་པ་དང་། དེར་ཁ་གཏད་ཀྱི་ལས་འགུལ་30་ཙམ་ལངས་རྒྱུའི་འཆར་གཞི་ཡོད་པ་ཉེན་རྟོག་པས་བཤད་ཀྱི་ཡོད་པ་རེད། མཚམས་འདི་ནས་དོ་དགོང་གི་ཀུན་གླེང་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། མུ་མཐུད་ནས་ཀུན་གླེང་གི་དཔེ་ཀློག་ལས་རིམ་དང་དྲ་སྣང་གི་བོད་ཀྱི་ལས་རིམ་ལ་གསན་གཟིགས་གནང་རོགས།